Hello guys, welcome back to my channel and welcome if you are new here. My name is Tenzin Yenki and ཚང་མ་ལ་བཀྲ་ཤིས་བདེ་ལེགས། So as you all know by the title, today I'm going to share my experience after my first vaccination dose. དང་པོ་ད་ཟླ་བ་ཏ་རིག་7་ཕྱི་ཟླ་6་པ་ལ་ང་ཚོ་18་ཡར་བཏབ་བྱས་ཨ་ནི་14་ཡང་མ་བཏབ་འགྲོ་བཞིན་ས་རེད། ཨ་ནི་འོ་འདི་ཚོ་ད་ཀོ་ཝིཌ་གི་ first vaccination dose དེ་རྒྱག་འགྲོ་རེད། ཨ་ནི་འགྲོ་དུས་ང་དང་ཨ་མ་ཡོད་རེད། ཨ་མ་ངའི་འགྲོ་ཡིན་ཡང་། པཱ་ལགས་ནི་ཝེག་སི་ནེ་ཤན་རྒྱག་ས་རེད། ཡང་སྤྲུལ་ལོ་12་སླེབས་རྒྱུ་རེད། ཡ་ངའི་ཆུང་ངུ་མོ་དེ་ཨ་ནི་ཨ་མ་ངའི་འགྲོ་རེད་ད། ཨ་མ་ངའི་འགྲོ་དུས་ཆུ་ཚོད་11་ལ་འགྲོ་ཡིན་ཡང་ཆུ་ཚོད་11་འགྲོ་ཨ་ནི་ནེག་སི་ཁབ་རྒྱབ་ཕ་སྐར་མ་15་རེ་སི་ད་མིན་མེག་སི་མམ་སྐར་མ་15་འགྲོ་རེ་སི་ཡོད་ཟེར་ང་ཚོ་ཡ། སྐར་མ་15་འགྲོ་རེ་སི་ནས་ཨ་ནི་ཁ་དན་ན་མ་ལོ་ལེན་ཡང་ན་མ་ལོ་ལེན་དུས་ཨ་ནི་ཁ་ལག་ཟ་ཡིན་ཁ་ལག་ཟ། ཨ་ནི། དེ་ཡིན་པ་དེས་ཨ་ནི་ཨི་ཝི་ནིང་དེ་མ་ང་ཅིག་ད་དེ་ལེབ་ཊི་ཅིག་ཡོད་ར་ཨམ་དེ་མ་ལག་པ་དེ་ལ་ཁབ་རྒྱག་ར་ཨ་ནི་དེ་ཚང་མ་བེད་ཁོ་ར་ཡང་སྐྲངས་ཡིན་ཤག་ཡང་སྐྲངས་ཡིན་འདུག་ར་ཨ་ནི་ཡང་སྐྲངས་ཨ་ནི་ནུས་ན་ཟེར་ཡ། དེ་དེས་ད་དེ་ལ་ཁབ་རྒྱག་དུས་ང་ཚོ་ག་བ་ཡིན་ནས་རྒྱབ་དེ་ད་ཚང་ངེས་དོ་ཡང་། དེ་ན་ཨ་ཅོ་ནི་རུག་སོ་རྒྱག་དེ་བཞག་ངས་གཟུགས་པོ་ནང་ཚང་མ་ད་རུག་སོ་ལས་དང་། ནི་གཟུགས་པོ་ཚང་མ་ན། མེན་འདི་ལ་རྒྱབ་དེ་མ་ཡོད་ནས་དེ་ཡ། འདི་རྒྱབ་པིན་འདི་བཞིན་ཅིག་གི་ར། རྒྱབ་པིན་འདི་བཞིན་ཡ་ཡ། ཨ་ནི་མེན་པའི་ནས་དོ། ཨ་ནི་མགོ་ཏིས་ན་ངེ་རོ་ཆི་དེ་ཡ། ད་ནི་དགོན་ད་ཡིན་མགོ་ཏིས་ན་ངེ་གཟུགས་པོ་དང་མགོ་དེ་འདི་དུ་ཡ་ན་ཅིག་ཡ་ར་ན་ཡ་དེ། ད་ངོ་དང་སྨན་ཟ་ཡིན། ཨ་ནི་ཁབ་རྒྱག་ཚད་ཅིག་ལ་སྨན་བྲིས་དེ་ཡ། ད་ནི་སྨན་དེ་པར་དེ་ཡ་པར་ཅིག་བཞག་གོ། ཨ་ནི་སྨན་འདི་ས་ལ་བཞག་ཨ་ནི་ཨ་མ་ལ་བྲིས་བཞག་ང་ལ་ད་རང་མ་ཟ་སྨན་གཉིས་བྲིས་བཞག་ད་ང་མ་ཡིན་གཅིག་ཅིག་རོ་ནང་མ་ཟ། ཨ་ནི་ང་རང་སྨན་གཅིག་ཟ་ཡིན་ད་ངོ་ཨ་ནི། ད་འཇམ་ཞིག་ན་ད་ཞིབ་ཞིབ་འཇམ་མི་འདུག་ཡང་འདི་ཟུག་འདུག་འདི་ན་དེ་ནི་ཞོགས་ཀས་འདི་ལ་ང་ཡང་ན་བི་ཌི་ཡོ་ཤུཊ་བྱེད་དེ་ཡོད། ཨ་ནི་ནམ་རྒྱུན་ཁོ་ར་ད་སའིཌ་ཨི་ཕེག་ཅིག་འདི་ཁ་དྲོ་ལས་ན་ཨ་ནི་ཕི་ཝར་ཡོད་རེད་ལབ་འདུག mild fever, mild headache ཨ་ནི་pain and swelling ཡོད་ལ་ཨ་ནི་ཨི་རི་ཊེ་ཤན་དང་ཨེ་ལར་ཇི་འགྲོ་ཡོད་ལ་ད་འོན་ད་ནས་མ་ཟ། ཨེ་ལར་ཇི་དང་ཨི་རི་ཊེ་ཤན་མི་འདུག་ནི་པེན་འདུག་ཧེ་ཌེག་འདུག་ནི་ཕི་ཝར་ང་དང་པོ་ཅེག་བྱེད་དུས་96 point something རེད་ཤག which is normal ཨ་ནི་ཞོགས་ཀས་ཅེག་བྱེད་གཅིག་ཕར་ཕྱིན་97.5་འགྲོ་ཆ་ཤག which is also normal ད་ནོར་མལ་རེད་བསམ་གྱི་འདུག་ཡ། འོ་འདི་ལ་ཁྱད་པར་མི་འདུག་ཡ། ཕི་ཝར་ད་ཞེ་དྲག་མི་འདུག་ད་མིན་གཟུགས་པོ་ཡོད་ཟུག་གི་འདུག་ཡ། དེ་མ་ཚང་མ་ཟུག་རྒྱབ་ཚང་མ་ཟུག་གི་འདུག་ཡ། ཨ་ནི། མགོ་ན་ངེ་རོ་ཤིན་མགོ་ཚང་བིང་བིང་རོ་ཤིན་གང་ཤིན་ན་བར་ཁ་ཆོག་གོ་ཚུམ། ཨ་ནི་ད་དེ་འགྲོ་སེ་སོ་སོ་ལས་མེད་ད་ཧ་གོ་ཡོད་ཀྱི་རེད་ཡ། ལོ་18་མ་བཏབ་བྱས་ལོ་18་མ་བཏབ་བྱས་ཡ་མ་ར། ཨ་ན་པྲེག་ནེན་ཊི་འགྲོ་ཡིན་ན་ཨ་ནི་བྱས་མེད་ལ་སོ། ཨ་ནི་ཨ་མ་གཅིག་པུ་ལ་ཨ་ནི་བྷི་རེ་སི་ཊི་ཕི་ཌིང་བྱེད་ཀྱི་ཡིན་ན་འོ་དེ་ཡང་བྱས་མི་འདུག་ཨ་ནི་ཨེ་འདྲ་རོ་རེད་ཤག་ཨ་ནི་མི་གཅིག་ལ་སོ་སོ་སྨན་རོ་ཅིག་ཟ་ནས་ཨ་ནི་ཞུ་ཨེ་ལར་ཇི་རོ་ཤིན་ཚོ་ལི་ཡོད་ན་ཡང་ཨ་ནི་འོ་དེ་ཕེ་ད་བྱས་ཡོད་ས་མ་རེད། ཨེ་འགྲོ་རེད་ཤག་ཨ་ནི་འདི་སའིཌ་ཨི་ཕེག་འདི་ཉི་མ་གཉིས་འགྲོ་ཞིག་དེ་ཡི་འགྲོ་ལ་ས་དང་པོ་ཚེ་ན་རེད་མ་ཚེ་ན་ཁོ་ཚོ་མ་སོང་། འོ་འདི་ལ་ཨ་ནི་མང་པོ་བདེ་བ་འགྲོ་ཤི་ན་ང་རང་སྨན་ཁང་འགྲོ་བསམ་སོང་ཁ་ཅིག་ན་སུ་གི་ཡོད་དུ་ར་རྒྱབ་དུ་མ་དང་པོ་སྨན་ཅིག་ཟ་ཡ་ཟ་ཡིན། ཨ་ན་ང་དང་ཨ་མ་འགྲོ་རེད། ཨ་མ་ལ་ནི་གང་གས་མི་འདུག་སའིཌ་ཨི་ཕེག་ད་དེ་མ་ནས་ཡོད་ནས་ཡང་མ་སོང་ཨ་མ་ལ་ནི་ཚ་བ་མི་འདུག་གང་གས་མི་འདུག་ཨ་མ་ཡང་འདི་ནམ་ལས་ཀ་ཆོག་ར་ནང་ལ་ད་ག་ལ་ཟོས་ཆོག་ར་ང་ད་དེ་རིང་མ་ལས་ཁག་པོ་ཆེ་མེད་ད་ར། ང་རང་ནང་ལ་གཟུགས་པོ་ཡང་ག་འདྲ་ཡོད་མིན་ཁ་ཤས་སུ་ཨི་མིའུན་སིས་ཊམ་དཔེ་ཡག་པོ་ཡོད་ར་ཡ། དང་པོ་ནི་ཁྱད་པར་འགྲོ་ཡོད་མིན་ཧ་མ་སོང་། འོ་འགྲོ་རེད་ཤག་ཨ་ནི་ད་ངས་ཅི་ད་དེ་རིང་མི་འགྲོ་རེད་ཡ། ད་མིན་སའིཌ་ཨི་ཕེག་ཨ་ནི་ཕར་སི་ཊི་ཌོ་སི་དེ་རྒྱག་ཚར་རྗེས་ལ་ཨ་ནི་སེ་ཀེན་ཌི་ཌོ་སི་དེ་དེ་ལས་ཞེ་ན་ཚ་ཡོད་འགྲོ་ལས་དེ་ཁ་ཤས I don't know ད་དེ་ན་འགྲོ་ཡོད་ས་རེད། མི་ཁ་ཤས་སེ་ཀེན་ཌི་ཌོ་སི་ལས་དུས་ད་བེད་ཁོ་རང་སྐྱུག་པ་བ་སྐྱུག་ཚ་བ་བར་ཉི་མ་གཅིག་གཉིས་གསུམ་འགྲོ་ར་ཉི་ཁྲི་ནང་ལྷག་ཡོད་འདྲ་འདུག་ཡ། འོ་འདི་ད་ང་བྱེད་ངེས་འགྲོ་ཤིས་ཁ་ཅིག་ན་ང་ལ་ཕར་སི་ཊི་ཌོ་སི་ལས་ནས་ཁོ་རང་ཨི་ཕེག་ཨ་ནི་ཏིས་ན་ངེས་འགྲོ་ཡོད་ར་གཟུགས་པོ་ཚང་མ་ནས་འདུག་ཡ། ཨ་ནི་སེ་ཀེན་ཌི་ཌོ་སི་དེ་ད་ཧ་མ་སི་ད་བ་ར། ཨེ་འགྲོ་རེད་ཤག་ཨ་ནི་ངའི་ཨེག་སི་པི་རི་ཡན་སི་ཨེ་འགྲོ་ཡིན། ཨ་ནི་ཁྱེད་རང་ཚོ་ཨ་ནི་ནད་མེད་ཀྱི་རེད་ད་ཡ། ན་མེད་ན་ཡག་ཤོས་རེད་ཡ། ན་ཡིན་ན་ནི་ལྕགས་པོ་ཆེ་ལ་ཡིན། ད་མིན་ཕར་སི་ཊི་ཌོ་སི་རྒྱབ་ནས་ཡ་མི་ཁ་ཤས་ནས་ད་ཁ་ཤས་ནས་མེད་ད། ན་མེད་ན་ནི་ཝེ་རི་གུཌ། ན་ཡིན་ན་ནི་ཊེག་ཀེར་ལ་ཡིན། ཨ་ནི་དེ་རིང་གི་ཉིན་དུ་འདི་ག་རང་ཙམ་བཞག་ར། ཨ་ནི་bye bye, take care ཚང་མ་ལོ།